ཕན་ཚུན་དགོན་པ་ཕན་ཚུན་དང་བླ་མ་ཕན་ཚུན་གྱི་དཀྲུག་ཤིང་དྲག་པོ་མི་བཞག་ཟེར་བ་ནི་ཆོས་ར་འདི་ཡི་ནང་ལ་ཁས་ལེན་དང་དམ་བཅའ་མཛད་དགོས། དབང་ར་འདི་ཡི་ནང་ལ་ཁས་ལེན་དང་དམ་བཅའ་རེ་རེ་གཉིས་རེ་མེད་པ་ལ་ཕར་ཕེབས་ཐབས་ཡོད་མ་རེད། ལྷག་པར་དུ་ཁ་ཤས་ཀྱིས་དེ་ནས་བླ་བྲང་འདྲ་པོ་མཛད། ཁ་ཤས་ཀྱིས་མི་གྲངས་འདྲ་པོ་མཛད། ཁ་ཤས་ཀྱིས་འཐུས་མི་འདྲ་པོ་མཛད། ཁ་ཤས་ཀྱིས་ནག་ལས་འདྲ་པོ་མཛད། ཁ་ཤས་ཀྱིས་ཚོན་གྲངས་འདྲ་པོ་མཛད་པ་ནི་རི་གི་དོན་དུ་རྩྭ་གི་དོན་དུ་ཆུ་གི་དོན་དུ། འབུ་གི་དོན་དུ་ཤིང་གི་དོན་དུ་ས་དང་རྡོ་གི་དོན་དུ། དངུལ་གྱི་དོན་དུ་ལུང་པ་དང་ལུང་པ་དཀྲུག་སྡེ་ཚོ་དང་སྡེ་ཚོ་དཀྲུག་དུད་ཁ་དང་དུད་ཁ་དཀྲུག་བཟའ་ཚང་དང་བཟའ་ཚང་གི་བར་དུ་དཀྲུག་ཤིང་འདྲ་པོ་བྱ་བ་ལ་སོགས་པ་དེ་འདྲའི་གཏན་ནས་མཛད་རྒྱུ་ཡོད་མ་རེད། ང་ཚོས་ལྷག་པར་དུ་ཆོས་ལུགས་ཀྱི་བར་དུ་ལ་དེ་ནས་རྩོད་པ་འདྲ་པོ་རྒྱག་པ་ནས་དེ་ནས་ལུང་པ་དང་ལུང་པ་དཀྲུག་སྡེ་ཚོ་དང་སྡེ་ཚོ་དཀྲུག་དུད་ཁ་དང་དུད་ཁ་དཀྲུག་བཟའ་ཚང་དང་བཟའ་ཚང་གི་བར་དུ་དཀྲུག་ཤིང་འདྲ་པོ་རྒྱག་པ་དེ་འདྲའི་གཏན་ནས་མཛད་རྒྱུ་ཡོད་མ་རེད། ང་ཚོའི་ཆོས་ལུགས་ལོག་མི་དེ་ངོ་མ་གཅིག་པ་རེད། ཆོས་བུ་རམ་བུ་མོ་དེ་གི་དེ་ནས་ག་ར་བཟའ་ན་དེ་ར་ལྔ་རེད། དེ་རུ་ནང་པ་གི་དེ་ནས་ངོ་མ་རྙིང་མ་གི་ཆོས་བསྒྲུབ་ན་གཅིག་པ། དགེ་ལུགས་ཀྱི་ཆོས་བསྒྲུབ་ན་གཅིག་པ། བཀའ་བརྒྱུད་ཀྱི་ཆོས་བསྒྲུབ་ན་གཅིག་པ། ས་སྐྱ་གི་ཆོས་བསྒྲུབ་ན་གཅིག་པ། ང་ཚོའི་ངོ་མ་ཁ་ཤས་ཀྱིས་དེ་ནས་བཤད་འདུག་རེད་བ། ཁོ་རྙིང་མ་ཡིན་བསམ་གྱིས་དེ་ནས་ཞྭ་སེར་དམར་དམར་བྱེད་དུས་ཁོ་དགེ་ལུགས་ཡིན་བསམ་གྱིས་དེ་ནས་ཞྭ་སེར་སིལ་སིལ་བྱེད། ཁོ་ས་སྐྱ་ཡིན་བསམ་གྱིས་དེ་ནས་ཤམ་ཐབས་ཀྱི་ཕྱིང་བུ་གཉིས་བཀྲ་སྟེ་དེ་ནས་ཕུ་ཁ་རེ་རྒྱག་དུས་ཀྱི། ང་ཚོའི་དེ་འདྲའི་གི་དེ་ནས་ས་སྐྱ་རྙིང་མ་དགེ་ལུགས་ལོག་པ་དེ་ནས་ཁྱད་འབྱེད་ཀྱི་ཡོད་ལེ་རེད། གཏན་ནས་ཡོད་མ་རེད། གངས་ལྗོངས་འདི་ན་ཆོས་ལུགས་མི་གཅིག་པའི་སོ་སྐྱེ་གང་ཡིན་དེ་དག་སོ་སོ་གྲུབ་མཐའ་བཞག་དུས་ལ་ནི་མི་བཞག་གི་ལྟ་བའི་འཇོན་ཐང་སྒོ་ནས་འབྱེད་པར་གསུངས། རྩ་བ་རང་གི་རྩ་བའི་སློབ་དཔོན་གྱིས་ཇི་སྐད་གསུངས་ཀྱི་བློ་ངོར་གྲུབ་པ་དེ་གྲུབ་མཐའ་འཛིན་པ་རྗེས་འཇུག་ཡིན་པར་གསུངས་སོ་བ་དེ་འདྲས་གསུངས་ཏེ། དེ་འདྲའི་ཡིན་ལེ་ཡང་ཅིག་ང་ཚོའི་གྲུབ་མཐའ་ཕན་ཚུན་གྱི་དོན་དག་ལ་ངོ་མ་ཕྱོགས་རིས་མཛད་རྒྱུ་ཡོད་མ། རྙིང་མ་གི་འཕོ་བ་ན་ད་ནི་བཀའ་བརྒྱུད་པ་གི་རྒྱན། བཀའ་བརྒྱུད་པ་གི་འཕོ་བ་ན་རྙིང་མ་གི་རྒྱན། ས་སྐྱ་གི་འཕོ་བ་ན་དགེ་ལུགས་པ་གི་རྒྱན། དགེ་ལུགས་པ་གི་འཕོ་བ་ན་དེ་ནི་ངོ་མ་ས་སྐྱ་པ་གི་རྒྱན། ས་སྐྱ་རྙིང་མ་བཀའ་བརྒྱུད་དགེ་ལུགས་ཐམས་ཅད་ཀྱི་འཕོ་བ་ན་སངས་རྒྱས་བསྟན་པའི་རྒྱན་རེད། རི་ཕ་རི་གི་ཡར་ན་ཚུ་རི་གི་རྒྱན། ཚུ་རི་གི་ཡར་ན་ཕ་རི་གི་རྒྱན། སྙིང་རྗེའི་ཡར་ན་ལུང་པའི་རྒྱན་རེད། དེ་འདྲའི་ཡིན་ལེ་ཡང་དེ་རང་ངོ་མ་དགོན་པ་ཆེ་འབྲིང་གཅིག་བསྟེན་རག་ཡོད་ན་དེ་བསྟེན། རང་དད་པ་ཡོད་དོ་གི་བླ་མ་ཆེ་འབྲིང་གཅིག་ལ་བསྟེན་རག་ཡོད་ན་དེ་བསྟེན། གཞན་དག་གི་བླ་མ་ལ་ཁ་གཏོང་རྒྱུ་ཡོད་མ། དེ་དུས་སྐོར་ལ་ངས་མང་པོ་ཞུ་རྒྱུ་ཡོད།